ལྡེ་ར་ལྡུན་དོན་གྲུབ་གླིང་ས་གནས་ཀྱི་མདོ་སྨད་རྒྱུན་ལས་ནས། ད་བར་ལོ་ལྟར་ཆད་མེད་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10པ་རྗེ་བཙུན་བློ་བཟང་འཕྲིན་ལས་ལྷུན་གྲུབ་ཆོས་ཀྱི་རྒྱལ་མཚན་མཆོག་གི་དགོངས་རྫོགས་རྗེས་དྲན་སྲུང་བརྩི་ཞུ་བཞིན་ཡོད་པ་ལྟར། འདི་ལོ་དགོངས་རྫོགས་རྗེས་དྲན་ཐེངས་30པ་དེ་བཞིན་འཁོན་རིགས་བསྟན་པའི་མངའ་བདག་དཔལ་ས་སྐྱ་གོང་མ་ཁྲི་འཛིན་རཏྣ་བཛྲ་རིན་པོ་ཆེ་མཆོག་དབུ་བཞུགས་ཀྱིས་སྲུང་བརྩི་གཟབ་རྒྱས་ཞུས་གནང་སོང་། ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་དགོངས་པ་ཆོས་དབྱིངས་སུ་ཐིམ་ནས་ལོ་ངོ་30འཁོར་བའི། ཉིན་དེར་འཕགས་ཡུལ་བླ་བྲང་བཀྲ་ཤིས་འཁྱིལ་དགོན་པར་བླ་མ་མཆོད་པའི་ཚོགས་མཆོད་སོགས་ཆོས་ཕྱོགས་ཀྱི་གནང་སྒོ་ཁག་ཅིག་སྔོན་དུ་འགྲོ་བའི་ཐོག་ནས། མཛད་སྒོའི་དམིགས་བསལ་སྐུ་མགྲོན་དུ་བོད་མི་མང་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་མཆོག་དང་། ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་གཞན་ཡང་ཀིརྟི་དགོན་པའི་དགོན་བདག་བཀའ་ཟུར་ཀིརྟི་རིན་པོ་ཆེ་མཆོག་སོགས་གཞུང་གི་མཛད་གཙོ་དང་ས་གནས་ཀྱི་སྐུ་མགྲོན་ཁག་ཅིག་སེར་སྐྱ་མང་ཚོགས་1000བརྒལ་བ་ཕེབས་འདུག་དཔལ་ས་སྐྱ་གོང་མ་ཁྲི་འཛིན་རིན་པོ་ཆེ་མཆོག་གིས་སྐབས་དེར་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10པ་མཆོག་གིས་དེ་སྔ་བོད་ནང་དུ་དུས་ཚོད་གཉན་འཕྲང་ཅན་གྱི་སྐབས་སུ་བོད་རྒྱལ་བསྟན་སྤྱིའི་སླད་དུ་སྐུ་གཟུགས་འབེན་ལ་བཙུགས་གནང་སྟེ། བོད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་དང་། ཁོར་ཡུག་དང་དཔལ་འབྱོར་ཡར་རྒྱས་སོགས་རླབས་ཆེན་གྱི་མཛད་རྗེས་བསྐྱངས་གནང་ཡོད་པ་མ་ཟད། བྱེ་བྲག་ཏུ་དཔལ་ས་སྐྱ་པའི་དགོན་ཁག་མང་པོར་ཐུགས་ཁུར་ཆེ་བཞེས་ཀྱིས་བཀའ་དྲིན་ཆེན་པོ་ཡིན་པ་གསུངས་གནང་ཡོད། པཎ་ཆེན་རིན་པོ་ཆེའི་དགོངས་པ་དང་རྒྱལ་བ་རིན་པོ་ཆེ་རྣམས་ཀྱི་དགོངས་པ་གཅིག་པ་ཡིན་པ། གཙོ་བོ་བོད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་གནང་ཡག་ང་ཚོ་ཚང་མ་ལོ་མཐུན་ལམ་དམ་ཚིག་གོང་བུ་གཅིག་གི་འོག་ལ་གནས་ཐུབ་པའི་དེ་འདྲ་གི་དགོངས་པ་གཅིག་པ་ཡིན་པ། མཛད་སྒོ་དེའི་ཐོག་ནས་བོད་མི་མང་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་མཆོག་དང་། ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་ནས་དགོངས་རྫོགས་རྗེས་དྲན་གྱི་ལས་རིམ་འདི་ལྟ་བུ་ནི་བཟང་པོའི་བྱ་བ་ཞིག་ཡིན་པའི་བསྔགས་བརྗོད་གནང་བ་དང་། ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་ནི། བོད་མདོ་དབུས་ཁམས་གསུམ་གྱི་མགོན་སྐྱབས་སུ་གྱུར་བའི་སྐྱེས་ཆེན་དབུ་ཁྲིད་ཅིག་དང་། ཁྱད་པར་དུ་བོད་ཀྱི་ཆོས་རིག་དང་ཆབ་སྲིད་གང་ཅིའི་ཐད་ནས་བདེན་དོན་འཐབ་རྩོད་གནང་མཁན་གྱི་དཔའ་བོ་ཞིག་ཀྱང་ཡིན་པའི་ཆེ་བསྟོད་ངོས་འཛིན་ཕུལ་སོང་བ་མ་ཟད། སྤྱི་འཐུས་ཚོགས་གཙོ་མཆོག་གིས་རིན་པོ་ཆེ་མཆོག་དགོངས་པ་ཆོས་དབྱིངས་སུ་ཐིམ་པ་འདི་ནི་བོད་གཞིས་བྱེས་གཉིས་ཀྱི་འབྲེལ་མཐུད་གཙོས་པའི་བརྒྱུད་ལམ་གལ་ཆེ་ཞིག་བརླག་པ་ལྟ་བུའི་གྱོང་གུན་ཆེན་པོ་ཞིག་ཏུ་གསུངས་པ་དང་། བོད་མི་རྣམས་ནས་རིན་པོ་ཆེ་མཆོག་གི་བཀའ་སློབ་ལམ་སྟོན་ཁག་མཇུག་སྐྱོང་གནང་བའི་ཐོག་ནས་བཀའ་དྲིན་རྗེས་དྲན་ཞུ་རྒྱུ་ཡིན་པ་གསུངས་གནང་ཡོད་པ་རེད། བླ་ཆེན་ཚོའི་ནང་ཁུལ་གྱི་ཐོག་ནས་བྱས་པ་ནི་རེད། གང་ཅི་བདེ་བ་ཐོབ་ཡས་ཀྱི་བརྒྱུད་ལམ་གལ་ཆེན་པོ་ཞིག་བརླག་པ་རེད་བསམ་གྱི་འདུག་དམིགས་བསལ་སྐུ་མགྲོན་ཀིརྟི་དགོན་པའི་དགོན་བདག་བཀའ་ཟུར་ཀིརྟི་རིན་པོ་ཆེ་མཆོག་ནས་པཎ་ཆེན་སྐུ་ཕྲེང་10པ་མཆོག་དང་དངོས་སུ་མཇལ་འཕྲད་བྱུང་བའི་ལོ་རྒྱུས་ཕྱིར་དྲན་དང་སྦྲགས། རིན་པོ་ཆེ་མཆོག་ནི་མི་རིགས་ཀྱི་དཔའ་བོ་ཞིག་ཡིན་ཞེས་འདི་ལྟར་གསུངས་ཡོད། མཛད་པ་མཛད་སྟངས་དང་ཆ་བཞག་ན་དངོས་གནས་དྲང་གནས་དཔེ་མི་རིགས་ཀྱི་དཔའ་བོ། ཨ་ནི་ག་རེ་གསུང་དགོས་བྱུང་ན་ཁ་ཐུག་དེ་ལ་གསུང་ཐུབ་མཁན། ཨ་ནི་དགོངས་གཞི་གཙོ་བོ་དེ་སྟག་ཕྲུག་ལེན་གྱི་ཡིན་ན་སྟག་ཚང་ནང་འཛུལ་དགོས་རེད། དེ་གི་སྲིད་ཇུས་དེ་གཙོ་བོ་ཟིན་གནང་མཁན་ཅིག་རེད། གཞན་ཡང་རྗེས་དྲན་མཛད་སྒོ་དེའི་ཐོག་ནས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བོད་ཀྱི་ཆོས་བརྒྱུད་ཁག་ཅིག་གི་བླ་ཆེན་དབུ་ཁྲིད་རྣམ་པས་པཎ་ཆེན་རིན་པོ་ཆེ་མཆོག་དགོངས་རྫོགས་རྗེས་དྲན་དང་འབྲེལ་བའི་གསུང་འཕྲིན་ཁག་སྒྲོག་སྦྱང་དང་། རྡ་ས་ཉེ་འཁྲིས་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་ལོ་རྒྱུས་སློབ་དཔོན་སྟོབས་ལགས་ནས་པཎ་ཆེན་སྐུ་ཕྲེང་10པ་མཆོག་གི་སྐུ་ཚེའི་མཛད་འཕྲིན་སྐོར་ལ་གཏམ་བཤད་གནང་ཡོད། ཉིན་དེའི་སྔ་དྲོའི་མཛད་སྒོ་གྲུབ་བསྟུན་དོན་གྲུབ་གླིང་ས་གནས་མདོ་སྨད་རྒྱུན་ལས་ཁང་ནས་སྐུ་མགྲོན་རྣམ་པ་དང་མང་ཚོགས་ཀུན་ལ་གུང་ཚིགས་འདེགས་འབུལ་དང་། པཎ་ཆེན་རིན་པོ་ཆེ་མཆོག་གི་སྐུའི་གསང་བ་གསུམ་གྱི་མཛད་འཕྲིན་འཁོད་པའི་པར་རིས་འགྲེམས་སྟོན་ཅིག་ཀྱང་གོ་སྒྲིག་གནང་འདུག་བོད་མདོ་སྨད་ཅོ་ནེ་ནས་གཙང་བཀྲ་ཤིས་ལྷུན་པོར་པཎ་ཆེན་རིན་པོ་ཆེ་མཆོག་མཇལ་ཁར་བཅར་མྱོང་མཁན་བགྲེས་སོང་ལོ་ན་84ལ་ཕེབས་པ་ཕག་མོ་བཀྲ་ཤིས་ལགས་ཀྱིས། རྒྱལ་བ་ཡབ་སྲས་གཉིས་ནི་བོད་ཁ་བ་གངས་ཅན་གྱི་ལྗོངས་འདིར་ཧ་ཅང་གི་བཀའ་དྲིན་ཆེན་པོ་ཡིན་པ་སེམས་ཚོར་ཆེན་པོས་རྗེས་དྲན་ཞུས་གནང་གི་འདུག་རྒྱལ་བ་པཎ་ཆེན་ནི་ཡིན་བ་ཟེར་ཐོག་ན་ད་དངོས་གནས་དྲང་གནས་བོད་གངས་ཅན་ཟེར་ན་འཛམ་བུ་གླིང་ལ་ཟེར་ན་དངོས་གནས་དྲང་གནས་ཉི་མ་ཟླ་བ་རེ་ཡོད་རེད།